ཨོ་འདི་དེ་ནས་མཚམས་འཕྲིན་ཝ་ཚབ་འདི་བེད་སྤྱོད་བྱེད་སྟངས་ཅིག་འགྲེལ་བཤད་བྱ་ཐབས་ཤེས་བཏང་མཁན་གྲོགས་པོ་ཁ་ཤས་ཀྱིས་འདི་ཚོགས་པ་གི་ནང་ནས་མཚམས་འཕྲིན་འདི་ཝ་ཚབ་འདི་གསར་བ་ཡིན་ན་བེད་སྤྱོད་བྱ་སྟངས་མི་ཤེས་ཟེར་གོ་གི། དེ་ནས་དྲ་ཐོག་ཡར་མར་ཙི་ཙ་དེ་འདྲ་བྱས་ན་དེ་ནས་མཚམས་འཕྲིན་གྱི་བེད་སྤྱོད་གཏོང་སྟངས་ཐོག་ནས་ཝ་ཚབ་ཟེར་གོ་འདི་བེད་སྤྱོད་གཏོང་སྟངས་ཐོག་ནས་ཁ་ཤས་ཟིག་བཤད་ཡག་ཐབས་ཤེས་བཏང་གིན། མཚམས་འཕྲིན་འབྲེལ་མཐུད་བྱེད་སྟངས་ཟེར་དང་པོ་གཅིག་དེ་ནས་རང་འགུལ་གྱི་ཕབ་ལེན་བྱེད་སྟངས་དེ། རང་འགུལ་ཕབ་ལེན་མཚམས་འཇོག་བྱེད་སྟངས། དེ་ནས་པར་སྤྱི་རྟགས་སུ་འཇོག་སྟངས། དེ་ནས་ཡིག་གཟུགས་ཀྱི་ཁྱད་ཆོས་འདོན་སྟངས་དེ་ཚོ་བཞི་འགྲེལ་བཤད་ཅིག་བྱ་ཐབས་ཤེས་བཏང་གིན། དེ་ནས་མཚམས་འཕྲིན་འབྲེལ་མཐུད་བྱེད་སྟངས་ཟེར་ན་དེ་ནས་སོ་སོ་དང་གྲོགས་པོ་གི་མཚམས་འཕྲིན་འབྲེལ་མཐུད་སུ་ཧར་སེ་འདི་བཏང་དེ་ར། དེ་ནས་རང་འགུལ་ཕབ་ལེན་མཚམས་འཇོག་ཟེར་དུས་ཙམ་པ་ད་རོགས་པ་ཁ་ཤས་ཀྱིས་ཝ་ཚབ་ཀྱི་ནང་བསྐུར་བསྐུར་གི་བརྙན་ཚང་མ་གན་གི་སོ་སོའི་ཁ་པར་གི་པར་སྒྲོམ་གི་ནང་སླེབས་ཡོང་གི་འདུག་ག་རེ་བྱེད་དགོས་རེད་ཟེར་ཅིག་འདུག་ད་ལྟ་དེ་ཁོ་རང་བཞིན་གི་ཁོ་རང་ནང་བསྐུར་ནོ་ཚང་མ་རང་འགུལ་གི་ཕབ་ལེན་བྱེད་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་མཚམས་འཇོག་བྱེད་དགོས་གི་ཡོད་ས་རེད། ད་ཅིག་དེ་ནས་གསུམ་པ་དེ་པར་རིས་སྤྱི་རྟགས་སུ་འཇོག་པ་ཟེར་གི་འདུག་ཨ་ཅོ་ཝི་ཆ་ཊི་ནང་ན་འདི་བྱ་རྒྱུ་ཟིག་ད། ཝི་ཆ་ཊི་གི་རྒྱབ་ལོགས་བཞག་ན་སོ་སོའི་གྲོགས་པོ་ཚང་མས་མཐོང་ཡ་ཟིག་པར་དེ་ཚོ་སོ་སོའི་གྲོགས་པོ་ཚང་མས་མཐོང་ཡ་ཅིག་ཡོད་ཨ། འོ་དེ་པར་སྤྱི་རྟགས་སུ་འཇོག་པ་ཟེར། ད་ཅིག་དེ་ནས་ཡིག་གཟུགས་ཁྱད་ཆོས་འདོན་པ་ཟེར་ཟིག་ད་ཧ་རེ་ཡི་གེ་ཟིག་བྲིས་ཡོད་ན་ཡི་གེ་དེ་ཅིག་ཐོག་ཅིག་རྟགས་འདྲ་བོ་རྒྱག་ཡ་འདྲ་བོ་དང་། དེ་ནས་ཡིག་གཟུགས་དེ་ཚོ་འཁྱོག་བསྡད་ཡ་འདྲ་བོ་དང་། ཡང་མིན་ན་ཅིག་ཡིག་གཟུགས་དེ་ཚོ་འབུར་དོད་ཡིན་ཡ་འདྲ་བོ་དེ་འདྲས་བཟོ་དགོས་ཀྱི་ཡོད་ན་ཡང་ཅིག་འོ་དེ་འདྲས་བྱེད་ཡག་གི་ཐབས་ཤེས་ཅིག་རེད་ཤག་དེ་ནས་འོ་ད་དེ་ཚོ་ཅིག་བྱེད་ཡག་གི་ཐབས་ཤེས་ཅིག་བཏང་གི་ཡིན། ད་དེ་ཡིན་དུས་ཙམ་པ་ད་ཚང་མ་སོ་སོའི་ཁ་པར་ཐོག་གན་གི་མཚམས་འཕྲིན་ཕབ་ལེན་བྱེད་ཡ་དང་དེ་ཚོ་ད་ཡིན་པ་ར། ད་དེ་ཡིན་དུས་ད་དཔེར་བཞག་ན་ངའི་ཁ་པར་ཐོག་ནས་ད་མཚམས་འཕྲིན་ཡོད་ས་བ་འཇོག་རྒྱུ་ན། ད་དཔེར་བཞག་ན་འདི་འདྲ་འདྲ་བོ་ཅིག་རེད། ད་འདི་ཁ་ཅིག་ད་འདི་རེད། འདི་ནས་འདི་ན་ངའི་མཚམས་འཕྲིན་ཡོད་ག་དེ་ནས་མཚམས་འཕྲིན་ཐོག་འདི་ཡེ་ཅིག་བརྒྱབ་བཞག་དུས་དེ་ནས་སོ་སོའི་མཚམས་འཕྲིན་ནང་འཛུལ་བཞག་ཡོད་ག་ད་དེ་ཡིན་དུས་ཙམ་པ་ད་ཐོག་མར་མཚམས་འཕྲིན་གྲོགས་པོ་དང་སོ་སོའི་མཚམས་འཕྲིན་འབྲེལ་མཐུད་བྱ་དགོས་ན་ག་འདྲ་བྱ་དགོས་ས་རེད་ཟེར་དུས། ད་འདིར་འདི་ན་འདིའི་མཐའ་འདི་ན་ཡང་ལྗང་ཐིག་ཟེར་ཡོད་ག་འདི་ནང་འདི་ཐོག་ཅིག་མནན་བཞག་ཟིག་འདི་ཐོག་མནན་བཞག་དུས་འདིར་འདི་ན་གོང་ན་New Group ཟེར་གྱི་འདུག་འོག་ནས་New Contact ཟེར་གྱི་གཉིས་ཡོད་ག་ད་ང་ཚོའི་འབྲེལ་བ་གསར་བ་འཛུགས་དགོས་ཡིན་དུས་ཙམ་པ་New Contact ཐོག་མནན་བཞག་ཟིག་དེ་མནན་བཏང་དུས་ཨ་ཅོའི་ཁ་པར་གི་ཐོག་ནས་ཁ་པར་ལག་དེབ་བཟོ་ཡོང་རྒྱུ་བཟོས་ད་དེ་གཅིག་པ་གཅིག་རྐྱང་ཡོང་གི་འདུག་ད་དེ་ཡིན་དུས་ཙམ་པ་ང་ནི་ཨང་གྲངས་དེ་རྒྱབ་བཞག་ཟིག་ནང་བཤུས་བཞག་ཟིག་ངས་ང་ནི་གྲ་སྒྲིག་བཞག་ད་དཔེར་བཞག་ན་འདི་འདྲ་བོ་ཅིག་ཡིན་ཁ་ཅིག་ད་མྱིང་ཟིག་འབྲི་དགོས་གི་ར། ད་དཔེར་བཞག་ན་ཀུན། ད་མ་ནོར་ཡིན་གྱི་འདི་ཀུན་ཡ་ཡ་ཡ་འགྲོ་དེ་འདྲ་བྱས་ཤོག་ད་ནི་ད་གོང་གི་འདི་ཐོག་ཅིག་མནན་བཞག་ཟིག་ད་ནང་ཉར་བཞག་ན་ཡ། དེ་ནས་ད་སོ་སོའི་གན་གི་མཚམས་འཕྲིན་གི་ངོ་འདྲ་བོ་གཙོ་བོ་དེ་སོང་ཟིག་ད་འདི་ལ་ཉར་བཞག་ནི་རེད། ད་ཀུན་ནི་ཀུན་ཀ་ཀ་ཀ་ཅན་གོ་འདིར་ད་འདི་འོག་ནས་ཐོན་འདུག་ག་འོ་འདི་ཀུན་ཀ་ཀ་ཀུན་ཡ་ཡ་ཡ་ཅན་གོ་འོ་ད་དེ་གན་གི་མཚམས་འཕྲིན་འབྲེལ་མཐུད་བྱེད་སྟངས་དེ་འདྲ་ཟིག་རེད། དེ་ནས་ད་སོ་སོ་ཡང་སེ་ཡང་སེ་འགྲོ་ད་གི་འདི་ན་བ་གི་ར། དེ་ནས་ད་སོ་སོའི་གཙོ་ངོས་དེ་སོང་ཟིག་ག་གཉིས་ཀྱི་རང་འགུལ་གྱི་ཕབ་ལེན་མཚམས་འཇོག་ཡོད་ག་སོང་ཟིག་གི་འདིར་འདི་ཀླད་ཀླད་དེ་ན་འདི་ན་ཚེག་ཐིག་གསུམ་ཡོད་ག་འདི་ན། འདིའི་ཐོག་འདི་ན་ཚེག་ཐིག་གསུམ་ཡོད་ག་འོ་འདིའི་ཐོག་ཡ་གཅིག་མནན་བཞག་ཟིག་གི་ད་ང་ཚོས་དེ་རང་འགུལ་གྱི་ཕབ་ལེན་མཚམས་འཇོག་ཡེད་གོ་ནི་རེད་གོ། དེ་ནས་མཐའ་མ་མཐའ་མ་བོ་འདམ་ཀ་གཅིག་གཉིས་གསུམ་བཞི་ལྔ་ཡོད་ག་ལྔ་བ་ལྔ་བ་ལྔ་བ་མ་བོ་དེ་མཐའ་མ་མཐའ་མ་བོ་དེ་གཅིག་མནན་བཞག་ཟིག་གི་དེ་ནས་འདི་དུས་ད་སོ་སོའི་འདི་ཤར་ཡོང་ག་འདི་ཤར་ཡོང་དུས་འདི་ན་ཡང་འདམ་ང་གཅིག་ད་དཔེར་བཞག་ན་འདི་འདམ་ང་འདི་གི་གཅིག་གཅིག་འདི་གི་གཉིས་གཅིག་འདི་གི་གསུམ་གཅིག་འདི་གི་བཞི་གཅིག་ད་འདམ་ང་བཞི་བ་འདི་ཐོག་གཅིག་མནན་བཞག་ཟིག་ད་རང་གི་ཕབ་ལེན་མཚམས་འཇོག་ཡེད་གོ་ནི་ར། དེ་རེད། ད་དཔེར་བཞག་ན་འདི་ན་འདི་བརྫིས་བཞག་ག Media Auto Downloading ཟེར་བཞག་ག Download ཟེར་བཞག་ག Auto Download ཟེར་ད་རང་འགུལ་གྱི་མཚམས་གན་གི་ཕབ་ལེན་ཟེར་གོ་ནི་ར། ད་དེ་མཚམས་འཇོག་རྒྱུ་འདིར་ད་དཔེར་བཞག་ན་ངའི་འདིའི་ནང་འདྲ་ཡིན་ཁ་ཅིག་ཚང་མ་འདིར། འདི་ནོ་རེད་ཤག་འདི་ནོ་རེད་ཤག་འདི་ནོ་རེད་ཤག་ཚང་མ་ནོ་ཡེད་གོ་ནི་རེད། ད་དཔེར་བཞག་འདི་ཡེད་བཞག་ཟིག་འདིར་ད་སྤྱིར་བཏང་ཡིན་ན་ནོ་ཡེད་མེད་ན་འདིར་ཡི་འགྲིག་རྟགས་ཚང་མ་ཡོད་ནི་རེད་གོ། དེ་མ་ཡེད་དེ་དེ་འགྲིག་རྟགས་ཚང་མ་བླངས་བཞག་ཟིག་དེ་ནས་འདི་ནས་ཨོ་ཁེ་ཅི་བཞག་ཟིག་དེ་ནས་ད་ཡང་དེ་གཉིས་པ་མ་བོ་ད་ཡང་ད་ག་རང་འདིར་ད་ང་ནི་འདི་འགྲིག་རྟགས་ཅིག་ཡོད་བསྡད་པ་ད་གང་ཡིན་ཟེར་ན་ཁྱོད་རང་འགུལ་གི་ནང་ཕབ་ལེན་ཅི་ཡོང་དགོས་ག་འོ་འདི་ཚང་མ་བླངས་བཞག་ཟིག་ད་འདིའི་ཐད་ནས་ཡང་ཕབ་ལེན་མེད་ནི་ཡིན་ཆོག་ནི་རེད། ད་དེ་འོག་མ་བོ་དེ་ཡང་ད་ག་རང་ངོ་མ་འདི་བསྡད་དོ་ནི་རེད་གོ། དེ་ད་ག་རང་འདི་འགྲིག་རྟགས་ཚང་མ་བླངས་བཞག་ཟིག་དེ་མཐའ་མཇུག་ཨོ་ཁེ་ཟེར་བཞག་ཟིག་ར། འོ་དེ་ཡི་དུས་དེ་ནས་ཕབ་ལེན་བྱ་ནི་མ་རེད། རང་འགུལ་ཕབ་ལེན་བྱ་ནི་མ་རེད། དེ་གཅིག་གཅིག་དེ་ནས་ད་ནི་གི་ ཡང་སོ་སོའི་གཙོ་ངོས་སོང་ཟིག་པར་སྤྱི་རྟགས་སུ་འཇོག་ག་འདི་སི་ཊེ་ཊ་སི་ཟེར་རྒྱུ་དེ་ཐོག་འཇོག་དགོས་གི། ད་འདི་ཐོག་ན་ཡོད་ཀ། ད་པར་གཙོ་ངོས་འཇོག་རྒྱུ་ཟེར་གོ་ནོ་གོ། ད་སྤྱི་རྟགས་འཇོག་རྒྱུ་ད་དཔེར་ན་འདི་ཐོག་ཡིན་ག་ཅི། ད་འདི་ཐོག་འཇོག་དགོས་གོ་ནི་རེད། ད་འདི་ཐོག་མནན་དགོས་རེད། ད་པར་སྤྱི་རྟགས་སུ་འཇོག་དགོས་གོ་ན་འདི་ཐོག་ཅིག་མནན་བཞག་ཟིག། དེར་དེ་ནས་འོག་ན་པར་ཆས་ཟེར་ཤར་འདུག་ག། རྒྱང་ཐིག་གི་ནང་ན་པར་ཆས་ཟེར་ཤར་འདུག་ནོ། འདི་ཐོག་ཅིག་མནན་བཞག་ཟིག་གི། དེ་ནས་ད་སོ་སོ་པར་ཆས་ཟེར་ནོ་དེ་ཚང་མ་ཡོང་ནི་རེད། ད་དཔེར་ང་འདྲ་ཟིན་ག་ཅི་ད། ད་འདིར་འོ་དེ་ནས་པར་ཚང་མ་བཏོན་ཡག་གི་ཆེད་དུ་འདིར་འདི་ན་འཐེན་རྒྱུ་བཟོ་ག། འདི་ཡར་ར་འཐེན་བཞག་ཟིག། དེ་ནས་སོ་སོའི་དེ་ནང་ལ་ཆི་ཟིག་ཡོད་ན་ཚང་མ་ཡོང་ནི་རེད། ད་དཔེར་བཞག་ན་འདི་འཇོག་ཁ་ཅིག་ད་འདི་ཐོག་ག་ཅིག་མནན་བཞག་ཟིག་གི། འདིར་དེ་ནས་ད་སར་འཇོག་སྐྱིད་པོ་འདྲ་བོ་འདིར་འདི་འོག་ན་ཡང་ཅིག་མནན་རྒྱུ་ནི་གི་ཀིར་ཀི་འདུག་ཅིག་གི་རྟགས་ཟིག་ཡོད་ད། འོ་དེ་ཀིར་ཀི་འདུག་ཅིག་གི་རྟགས་གི་འདི་ཐོག་ག་ཅིག་ཡོད་མནན་བཞག་ཟིག། འོ་དེར་ད་འདི་ཕྱིར་ལོག་ཐོན་དང་འདིར་འདིར་ང་འདི་ཐོག་ན་ཐོན་དང་ག། དཔེར་བཞག་ན་འདི་ན་ཐོན་དང་ག། འོ་འདི་ན་ཐོན་དང་ནི་འདི་རེད། འདི་ཅི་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 ད་འདི་བཞག་ནོ་དེ་འདི་རེད། འོ་ད་འདི་སོ་སོའི་རོགས་པ་ཚང་མས་མཐོང་གི་ཡོད་རེད། ད་འདི་རེད། ཨ་ཅོ་ཡིག་ཆ་འཕྲིན་ཐོག་ནས་སྤྱི་རྟགས་འཇོག་སྟངས་འདྲ་བོ་གཅིག་པ་གཅིག་རྐྱང་ད་རེད། དེ་མིན་ན་ཡང་སྤྱི་རྟགས་སུ་སོ་སོའི་ཡི་གེ་འདྲ་བོ་འབྲི་དགོས་ན་འདིར་འདི་ན་ཡང་སྨྱུ་གུ་ཟིག་ཤར་འདུག་ག། དེ་པར་ཆས་དེ་ཐོག་ན་སྨྱུ་གུ་ཟིག་ཤར་འདུག། འདི་ཐོག་ཅིག་མནན་བཞག་ཟིག་གི། དེར་ད་སོ་སོ་ཆི་ཟིག་བྲིས་ན། ད་འདི་འདྲ་འདྲ་བོ་བྲིས་འཇོག་གི་ར། དེ་ནས་ཡང་གཅིག་པ་གཅིག་རྐྱང་ཀིར་སྐྱིད་པོ་འདི་རེད། ཀིར་སྐྱིད་པོ་རྒྱུན་ལྡན་གྱི་འདི་རེད་འདུག། འདི་གཅིག་མནན་བཞག་ཟིག་གི། འོ་དེ་འདྲ་ཟིག་རེད། དེ་ནས་ཡང་སོ་སོ་ཡི་གེ་འདྲ་ད་ལྟ་གི་ཡི་གེ་འདྲ་བོ་ཅིག་བྲིས་ཡོད་ར། འོ་ཡི་གེ་བྲིས་ནོ་དེ་ཚོ་ཅིག་ཡང་ཅིག་ཡིག་གཟུགས་བརྗེ་དགོས་ཡ་འདྲ་བོ་ཅིག་རི་མོ་ཚོན་མདོག་མ་ཡིག་གཟུགས་ཟིན་མ་ར་ཡི་གེ་ཚོན་མདོག་དེ་ཚོ་བརྗེ་དགོས་ཡ་འདྲ་བོ་ཅིག་ཡོད་ན་འདིར་འདི་ཐོག་ཅིག་མནན་བཞག་ཟིག་གི། འདི་ཐོག་མནན་བཞག་ཟིག་གི། འདི་ཡི་གེ་རྒྱབ་ལྗོངས་བརྗེ་བོ་རྒྱག་གི་འདུག། དེ་ནས་ཡི་གེ་ཁོ་རང་གི་ཡིག་གཟུགས་ཀྱི་ཡང་ཚོན་མདོག་བརྗེ་དགོས་ཀྱི་ཡོད་ན་ཡང་འདིར་འདི་ན་བྲིས་ཟེར་ག། འདི་ཐོག་ཅིག་མནན་བཞག་ཟིག་གི། བྲིས་ཐོག་ཅིག་མནན་བཞག་ཟིག་གི། དེ་ཙིག་ཙིག་ཡིག་གཟུགས་ཁྱད་པར་འགྲོ་གི་འདུག། དེ་མཐུག་མི་མཐུག་འདྲ་བོ་དེ་དེ་ཁྱད་པར་ཅིག་འགྲོ་གི་འདུག། འོ་དེ་འདྲ་ཟིག་རེད། དེ་ནས་ཡི་གེ་རྒྱབ་ལྗོངས་བརྗེ་དགོས་ན་འདི་ཡིན་ད་རེད། འོ་དེ་མི་འདྲ་ཅིག་རེད། ད་དཔེར་བཞག་ན་འདི་ཡི་སོ་སོ་རྒྱབ་ལྗོངས་ལྗང་ཁུ་ཟིག་དགོས་གི་བསམ་འཇོག་ག་ཅི། ད་ལྗང་ཁུ་འདི་བདམས་བསྡད་དེ། དེ་ནས་ཀིར་སྐྱིད་པོ་ཐོག་མནན་བཞག་ཟིག་གི། འདི་ཐོག་མནན་བཞག་ཟིག་གི། ད་ག་རང་གཅིག་པ་གཅིག་རྐྱང་ཡང་རྒྱབ་ལོག་དེ་འཇོག་གི་ར། ད་དཔེར་བཞག་ན་ང་འདི་རྒྱབ་ལོག་ཐོན་འདུག་གི་རེད། ད་རེད། ད་འདི་གཉིས་ཀ་ཐོན་འདུག་ག། འོ་དེ་མི་ཟེར་རྒྱབ་ལོག་འཇོག་སྟངས་དེ་འདྲ་ཟིག། དེ་ནས་ཡིག་གཟུགས་ཀྱི་ཁྱད་ཆོས་འདོན་སྟངས་འདྲ་བོ་ཟིག། ད་ཡིག་གཟུགས་ཀྱི་ཁྱད་ཆོས་འདོན་སྟངས་འདྲ་ཅིག་ཡིན་ཁ་ཅིག་ད། ད་དཔེར་བཞག་ན་འདི་ཐོག་ན་ཡི་གེ་ཟིག་བསྐུར་ཁ་ཅིག་ད། ད་དཔེར་ན་ཡི་གེ་ཨ་ནི་མཐུག་པོ་འདྲ་བོ་བཟོ་དགོས་ཁ་ཅིག་ད། ད་འདི་མི་བྱ་དགོས། མཐུག་པོ་ཅག་ཅིག་གི་རྟགས་ཨ་ནི་གི་སི་ཊར་བཟོ་རྒྱུ་བཟོ་ད། མེ་ཏོག་ཟིག་འདྲ་བཟོ་དོ་ཅིག་བརྒྱབ། དེ་ནས་དཔེར་བཞག་ན་ད་བཀྲ་ཤིས་བདེ་ལེགས་བཟོ་ཁ་ཅིག་ད། ད་བཀྲ་ཤིས་བདེ་ལེགས་ཟེར་ཆོག་ད་དེ་ཟེར་ཆོག་ག། དེ་ནས་དེ་མཇུག་ད་ཡང་ད་ག་རང་འདི་གི་འདྲ། ད་མཐུག་པོ་ཆགས་སོང་ང་། ངས་སྒང་ན་ར་དཔེ་མཚོན་ཆ་ཟིག་བཞག་བཞག་གོ་ག། འོ་ད་རྒྱུན་ལྡན་གྱི་བཀྲ་ཤིས་བདེ་ལེགས་འདྲ་བོ་ཅིག་ད་འདི་གི་རྟགས་དེ་ཉམས་མ་བརྗེ་བ་བཞག་ཡིན་ན་ད་འདི་འདྲ་ཟིག་མ་གཏོགས་ཡོང་གྲབ་གྲབ་ཟིག་མ་གཏོགས་ཡོང་གི་མི་འདུག་ཨ། ཡིག་གཟུགས་སྒང་དང་འོག་གཉིས་ཀ་ཁྱད་པར་ཡོད་ག། འོ་དེ་འདྲ་བོ་རེད། དེ་གི་ཡང་ཅིག་མཐུག་པོ་ཡི་སྐྱིད་པོ་དེ་མི་ཟེར། ད་དཔེར་ན་སོ་སོ་ཡི་གེ་དེ་ཡང་འཁྱོག་བསྡད་ནོ་ཟིག་འབྲི་དགོས་ཁ་ཅིག་ད་ད་འདི་རྒྱག་དགོས། འདིའི་འདི་ཆོ་ནང་ན་ནར་ཤད་གསུམ་ཡོད་རྒྱུ་ནང་གི་དེ་ཤད་ཏོག་ཏོག་ཡིན་ན་མི་ཤེས། ཡིན་མིན་འདྲ་མི་ཤེས་གོ། ད་གང་ལྟར་འདིའི་ནང་གི་ཅིག་མ་མོ་དེ་གཅིག་བཞག་བསྡད་དེ། དེ་ནས་ད་དཔེར་བཞག་ན་ཡང་བཀྲ་ཤིས་བདེ་ལེགས་བཟོ་རྒྱུ་དེ་ཅིག་འབྲི་ཁ་ཅིག་ད། འདི་བྲིས་ན་ར་དེ་ནས་ཡང་དེའི་མཇུག་ཨ་ན་མ་ན་ད་འདི་གི་ནར་ཤད་འདི་ཡ་ཅིག་བཞག་བཞག་ཟིག། ད་གན་ཁྲི་ཙིག་ཟིག་འཁྱོག་སོང་ང་། འོ་དེ་རེད། ད་ཡིག་གི་འཁྱོག་གི་འཇུག་སྐྱིད་པོ་འགྲོ་དེ་རེད་ཤག། དེ་ནས་ད་ཡིག་གཟུགས་ཐོག་ཅིག་འཕྲེད་ཐིག་འདྲ་བོ་ཅིག་འབྲི་དགོས་ག། ཡི་གེ་དེ་ཐོག་ཐིག་ཟིག་འཕྲེད་གི་ཅིག་བཞག་ནོ་ཟིག་འབྲི་དགོས་ག་ཅིག་ད་དེ་ནས་འདི་རྒྱག་ཡ་རེད་ཤག། དེ་ད་འདི་འཁྱག་འཇོག་ག་བཟོ་ག། འོ་འདི་འཁྱག་འཇོག་ད་ཅིག་བྲིས་ད་དེ་ནས་ཡང་སོ་སོ་ཡི་གེ་ཆི་ཟིག་འཁྱོག་དགོས་ན་དེ་འདྲ་གི་ར། དེ་ནས་ཡང་དེ་གཅིག་ཡང་ད་ག་རང་དེ་འཁྱོག་དོན་ནོ་དེ་ཞིག་བཞག་བཞག་དུས། ད་འདི་ནུས་པ་འདི་མཐོང་གི་མི་འདུག་ན་འདི་གཉིས་བར་ན་སྟོང་ཆ་ཤོར་དོན་དེ་དག་རེད། གན་ཁྲི་ད་ཐོག་ག་གན་གི་ཡི་གེ་ཐོག་ཅིག་ཅི་བཞག་ད་འོ་དེ་འདྲ་བོ་རེད། ཡི་གེ་ཐོག་འཕྲེད་དུ་འཇོག་སྟངས་འགྲོ་དེ་འདྲ་ཟིག། འོ་དེ་ནས་ད་སོ་སོ་བསྐུར་བཞག་དུས་ད་ག་རང་བསྐུར་བཞག་གོ་ག། ད་ངས་བསྐུར་གཅིག་པོ་མནན་བཞག་དུས། དེ་འདྲ་ཟིག་རེད། དེ་ནས་ཡང་ཅིག་བཤད་རྒྱུ་ཟེར་དེ་ནས། ཨ་ཅོ་རྒྱུན་ལྡན་ནམ་རྒྱུན་ཡིན་ན་ཨ་ཅོ་ཅིག་སྐད་ཆ་འགྲོ་དེ་འདྲ་བཤད་བསྡད་ཡིན་ན་འདི་ཡི་བཤད་བསྡད་དེ་ཡང་ཅིག་ངག་ཡང་འདི་ཡི་བཟུང་མ་བསྡད་ན་ངག་བཞག་དུས་སྐད་ཆ་བཤད་མཚམས་ཆད་འཇོག་ནི་ར། འོ་ད་དེ་མིན་ན་ཡང་ཅིག་ཐབས་ཤེས་འདྲ་བོ་འདི་ཡི་མནན་བསྡད་དེ་ཡར་གི་ན་ལོག་གི་སོག་གི་ཟ་ཟེར་བ་ག་དེ་ཐོག་ཅིག་མནན་བཞག་དུས་གོ་འཇགས་ཟིན་འདུག། དེ་ཐོག་ཅིག་མནན་བཞག་དུས་དེ་རིང་ད་འདི་ན་དྲུག་བདུན་བརྒྱད་དགུ་ཟིན་འགྲོ་གི་འདུག་ག། ངས་མཛུབ་ངག་བཞག་པ་ནི་རེད། མཛུབ་ངག་བཞག་རུང་འདི་གི་བཤད་དོན་དེ་ནས་སོ་སོ་ཁྱེད་ཚོ་ཅི་ག་ཟིག་བཤད་རྒྱུ་ཡོང་དེ་བཤད་བཞག་ཟིག། ད་ནི་བཤད་ཚར་ནས་གཞུག་ནས་ད་འདི་ང་མ་བསྐུར་བཏང་ནང་བཞིན་གཅིག་པ་གཅིག་རྐྱང་དེ་འདི་བསྐུར་གཅིག་པོ། འདིའི་ཐོག་ཅིག་མནན་ཆོག་སྐུར་ཅེས་པོ་འདིའི་ཐོག་སྐུར་ཅེས་པོ་འདི་ཡོད། འདིའི་ཐོག་ཅིག་མནན་ཆོག་དུས་དེ་རེད་ད། གན་འདི་སོང་ཚར་རེད་ག་འོ་དེ་མི་ཟེར་རེད་དེ་ནི། འོ་དེ་སི་ཕན་འདྲ་བོ་ཐོགས་གི་ཡོད་ན་ནི། འོ། ཨ་ནི་ཡར་མར་བསྐུར་ན་འགྲིག་གི་རེད།